བློ་རིག་དྲན་མ་ཐག་པའི་དག་ཆའོ་དང་བསམ་སྟངས་ཀྱི་སྟེང་གི་རང་བཞིན་དྲན་མ་ཐག་པའི་དག་ཆའོ་གཉིས་མོ། ས་གནས་ཀྱི་གང་ཟག་གི་མངོན་སུམ་དུ་རྟོགས་ཚུལ་ལ་ད་ཁྱད་པར་ཡོད་རེད་ཡང་། སྤྱིར་བཏང་ཁོ་གློ་བུར་གྱི་དྲི་མ་དག་པའི་དག་ཆ་བོ་སྟོང་ཉིད་དང་རེད་དེ། ཡིན་ན་ཡང་མངོན་སུམ་དུ་རྟོགས་ཡོང་གང་ལ་ཡང་། གློ་བུར་གྱི་དྲི་མ་དག་པའི་དག་ཆ་དེ་རང་རྒྱུད་ལ་སྐྱེས་ནས་རྟོགས་ར་མ་གཞན་རྟོགས་ས་མེད་ད། རང་བཞིན་གྱི་དྲི་མ་དག་པའི་དག་ཆ་བོ་རང་རྒྱུད་ལ་སྐྱེས་ནས་ཟེར་ཡས་ཡོད་མ་རེད། ཁོ་རང་སྟོང་པ་ཉིད་མངོན་སུམ་རྟོགས་ཚུལ་ཁོ་རང་རེད་བ། དགག་བྱ་གསལ་སྣང་ཐོན་ཚུལ་ཁོ་རང་། ཡིན་དེ་ཡིན་དེ་ཡང་གསལ་སྣང་ཐོན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁོ་རང་མངོན་སུམ་རྟོགས་པ་ལ་རང་རྒྱུད་ལ་ཁོ་སྐྱེ་དགོས་ཡོད་ད། ད་ཐུགས་ཆེ། དེ་རིང་ཐུགས་རུ་བཞག་ན་ཆུ་ཚོད་2་འགྲོ་དགོས། ད་ཚོགས་སྦྱོར་གཉིས་ཀྱི་གནས་སྐབས་དུ་གང་ཡིན་ཟེར་ན་ཟབ་མོ་སྟོང་པ་ཉིད་ལ་སློབ་སྟངས་དེ་གཟུགས་བུམ་ལ་དངོས་སུ་གསུངས་ནས། ཨ་ནི་ཚོར་བ་དང་ཚོར་བའི་ཕུང་པོ་དང་འདུ་ཤེས་དང་འདུ་བྱེད་རྣམ་ཤེས་ཀྱི་ཕུང་པོ་བཞི་ལ་དེ་བཞིན་དུ་དེ་སྦྱར་རྒྱུ་རེད། དེ་སྦྱར་ཡིན་ཙང་དེ་ལ་ད་སྟོང་པ་བཞི་སྦྲགས་ཟེར་ཡོད་རེད། ཡང་སྟོང་པ་བཞི་སྦྲགས། སྟོང་པ་བཞི་སྦྲགས་ཟེར་ཡོད་གང་ཡིན་ཟེར་ན། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་བཞི་ལ་དགག་བྱ་དེ་ནི་རང་བཞིན་གྱིས་གྲུབ་པ་བཀག་པས། དགག་བྱ་བཞི་བཀག་པས་སྟོང་པ་བཞི་སྦྲགས་སུ་གྲགས་ས་དེ། ཚོགས་སྦྱོར་གཉིས་ཀྱི་གནས་སྐབས་སུ་རིགས་ཀྱི་བུ་དང་རིགས་ཀྱི་བུ་མོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་དེས། དེ་ན་སྟོང་པ་ཉིད་ཀྱི་དོན་ལ་སློབ་སྟངས་དེ་གཟུགས་བུམ་ལ་དངོས་སུ་སྦྱར་ནས། དེ་ནི་ཕུང་པོ་ལྷག་མ་བཞི་པོ་དེ་ལ་དགག་བྱ་ད་ག་རང་བཀག་ནས་གསུངས་པ་ཡིན་ཙང་སྟོང་པ་བཞི་སྦྲགས་གསུངས་ཡོད་འདུག་གསུང་གི་ཡོད་རེད། དེ་འདྲ་བའི་སྟོང་པ་བཞི་སྦྲགས་བཏང་ནས་ཡུལ་སྟོང་པ་ཉིད་ལ་སློབ་སྟངས་དེ། ཨ་ནི་ཚོགས་སྦྱོར་གྱི་གནས་སྐབས་ལ། ཚོགས་ལམ་གྱི་གནས་སྐབས་ལ་ཐོས་བསམ་གཙོ་བོ་དང་། སྦྱོར་ལམ་གྱི་གནས་སྐབས་ལ་སྒོམ་བྱུང་གཙོ་བོ་བྱས་ནས་བསླབ། ད་དེ་ལྟར་བསླབ་པའི་རེ་བ། སྦྱོར་ལམ་གྱི་གནས་སྐབས་ལ་སྟོང་ཉིད་ལ་སྒོམ་བྱུང་གི་གསལ་སྣང་ཐོན་པ། སྤྱིར་བཏང་སྒོམ་བྱུང་གི་བློ་ཟེར་མཁན་དེ་ལ་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀ་ཡོད་རེད། སྦྱོར་ལམ་གྱི་གནས་སྐབས་ལ་སྟོང་པ་ཉིད་ལ་སྒོམ་བྱུང་སྒོ་ནས་སློབ་ཀྱི་ཡོད། དེ་འདྲ་བའི་སྒོམ་བྱུང་དེ་ཡུལ་སྟོང་པ་ཉིད་ལ་དམིགས་པའི་རྟོག་པ་ཡིན་པ་རེད། ཡུལ་སྟོང་པ་ཉིད་ལ་གོམས་པ་བྱས་ནས་ད་རེད་བ། སྟོང་པ་བཞི་སྦྲགས་བཏང་ནས་དེ་ལྟར་གོམས་པ་བྱས་ནས། རེད་བ། གསལ་སྣང་ནམ་ཐོན་པ་ན། དེ་འདྲ་བའི་དེ་ནི་རིགས་ཀྱི་བུ་དང་བུ་མོ་དབང་པོ་རྟུལ་པོ་དེས་མཐོང་ལམ་གྱི་གནས་སྐབས་ལ། དེ་ནི་སློབ་སྟངས་དེ་ཁོ་ཚོས་སློབ་ཀྱི་ཡོད་ཟེར་ན། རེད་བ། སྟོང་པ་བརྒྱད་སྦྲགས་ཟེར་བྱས་ནས་སྟོང་པ་བརྒྱད། སྟོང་པ་བརྒྱད་སྦྲགས་པའི་སློབ་སྟངས་དེ་དེ་ནི་རེད་བ། རྣམ་པར་ཐར་པ་གསུམ་གྱི་སྒོ་ནས་དེ་ནི་མཐོང་ལམ་སྒོ་ནས་རྣམ་ཐར་སྒོ་གསུམ་གྱི་སྒོ་ནས་ཡུལ་སྟོང་པ་ཉིད་ལ་འཇུག་དགོས་ཡོད་ད། དེ་ནི་ཁོ་ལ་ག་རེ་རེད་ཟེར་ན། མདོ་རུ་བ་རེད་བ། ཚོར་བ་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ་ཟེར་མདོ་རུ་བ་སྦྱོར་ལམ་གྱི་གནས་སྐབས་ལ་བཤད་ཚར་ད། ད་ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར། དེ་ནི་ད་མཐོང་ལམ་གྱི་གནས་སྐབས་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི། དེ་ནི་རིགས་ཀྱི་བུ་དང་བུ་མོ་དབང་པོ་རྟུལ་མཐོང་ལམ་གྱི་གནས་སྐབས་ལ། རེད་བ། སྟོང་པ་ཉིད་ལ་སློབ་སྟངས་དེ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་ད་འཇུག་དགོས་ཡོད་རེད། རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་པའི་ཚིག་གོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དོ་ཞེས་གང་ལ། དེ་ནི་གང་ཡིན་ན་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་བསྟན་གྱི་ཡོད་རེད་ད། ཆོས་ཐམས་ཅད་སྟོང་པ་ཉིད་དོ་ཟེར་གྱི་དེ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དེ་བྱས། མཚན་ཉིད་མེད་པ་དང་། མ་སྐྱེས་པ་དང་མ་འགགས་པ་དང་དྲི་མ་མེད་པ་དྲི་མ་དང་བྲལ་བ་ཟེར་ཏེ། རེད་པ། དེ་ནི་མཚན་མ་མེད་པ། མཚན་མ་མེད་པའི་རྣམ་པར་ཐར་པ་དེ་བསྟན་གྱི་ཡོད་པ། དེ་ལ་དེ་ནི་དགག་བྱ་ལྔ་ལ་སྦྱར་ནས་བཤད་ཀྱི་འདུག་བ། མཚན་ཉིད་མེད་པ་ཟེར་ག་ལ་རྒྱུ་ཡི་སྟེང་ནས་དེ་ནི་ག་ཟེར་ན་དགག་བྱ་བདེན་པར་གྲུབ་པའི་མཚན་ཉིད་མེད་པ། མ་སྐྱེས་པ་དང་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་ཟེར་ཏེ་འབྲས་བུའི་སྟེང་ནས་དགག་བྱ་དེ་ནི་རང་བཞིན་གྲུབ་པའི་སྐྱེ་བ་མེད་པ་དང་། སྐྱེ་བ་མེད་པ་ཡིན་ཙང་དེ་ནི་མ་འགགས་པ་དང་དེ་ནི་དྲི་མ། དྲི་མ་མེད་པ་ཟེར་བའི་དྲི་མ་དེ་ཀུན་ཉོན་གྱི་ཆོས། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས། དྲི་མ་ལ་བཞག་ནས་དེ་ནི་རེད་པ། དགག་བྱ་རང་བཞིན་གྱི་མཚན་མ་མེད་པ། དྲི་མ་དང་བྲལ་བ་ཟེར་ག་ལ་དྲི་མ་དང་བྲལ་བ་དེ་ག་ཡང་རྣམ་བྱང་གི་ཆོས་རེད་པ། དེ་འདྲ་བའི་རྣམ་བྱང་གི་ཆོས་གང་དང་གང་ཡིན་ན་ཡང་དེ་ཚོ་དེ་ནི་རེད་པ། དགག་བྱ་རང་བཞིན་གྱིས་གྲུབ་པ་དང་བྲལ་བ་བཤད་ནས་ད་དེ་ནི། སྒོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་བྱས། དེ་ནི་མཚན་མ་མེད་པ་དེ་དག་ག་ཡིན་ཟེར་ན་དགག་བྱ་ལྔ་བཀག་པའི་སྒོ་ནས་བཤད། བྲིས་པ་མེད་པ་གང་བ་མེད་པའོ་ཟེར་ཏེ་འབྲས་བུ་དེ་ནི་སྨོན་པ་མེད་པ། བྲིས་པ་མེད་པ་ཟེར་ག་ལ་ང་རང་ཚོ་པ་ཡ། ཉོན་མོངས་ལ་སོགས་པ་དེ་རྣམས་ཡང་བྲིས་པ་མེད་པ་དང་། གང་བ་མེད་པ་ཟེར་ག་ལ་ཡང་མར་བྲིས་པ་དང་གང་བ་མེད་པ་ཟེར་དེ་ཚོ་དེ་ནི་གང་ཡིན་ཟེར་ན་དགག་བྱ་རང་བཞིན་གྱིས་གྲུབ་པའི་སྟེང་ནས་བྲིས་པ་ཡང་མེད་པ། ཡང་གང་བ་ཡང་མེད་པ། འོ་འདུག་བྱས་ནས་དེ་འབྲས་བུ་སྨོན་པ་མེད་པ། ཟེར་བྱས་ནས་རྣམ་པར་ཐར་པའི་སྒོ་གསུམ་པོ་ལབ་པའི་སྒང་ལ་འོ་ད་ཤེས་རབ་སྙིང་པོ་ལ་ལབ་སྟངས་དེ་ཏོག་ཙམ་མི་འདྲ་གསུངས་འདུག་བ། ག་རེ་གསུངས་འདུག་ཟེར་དུས་རྒྱུན་ཡིན་ན་ང་རང་ཚོ་རེད་པ། རྣམ་པར་ཐར་པའི་སྒོ་སྟོང་པ་ཟེར་བའི་སྒང་ལ་ངོ་བོ་ཆོས་གང་དང་གང་གི་རེད་པ། དགག་བྱ་དེ་ཡིས་སྟོང་པའི་སྟེང་ནས་ཨ་ནི་རྣམ་པར་ཐར་པའི་སྒོ་སྟོང་པ་ཟེར་བཤད། ད་འདི་ཡིན་ད་འདི་དང་གཅིག་པ་སླེབས་པ་དེ་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་མཁན་དེ། རྣམ་ཐར་སྒོ་གསུམ་གྱི་སྒོ་ནས་མཐོང་ལམ་གྱི་གནས་སྐབས་ལ་ཡུལ་སྟོང་པ་ཉིད་ལ་འཇུག་ཚུལ་དེ་བཤད་པའི། ཆོས་ཐམས་ཅད་སྟོང་པ་ཉིད་དུ་ཟེར་བའི་སྒང་ལ་ངོ་བོ་རེད་པ། དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་བཤད་པ་ཡིན་ད། ད་དེ་དུས་ཡུན་ལབ་སྟངས་ལབ་པ་རེད་པ། ད་དུས་ཡུན་ལབ་པའི་སྒང་ལ་དེ་ནི་རྣམ་པར་ཐར་པའི་སྒོ་རེད་པ། སྒོ་སྟོང་པ་ཉིད་དང་ཟེར། རྒྱུ་བདེན་པར་གྲུབ་པའི་མཚན་མ་ཞིག་པ། འབྲས་བུ་བདེན་པས་སྐྱེ་བ་མེད་པ་ཟེར། དུས་རྒྱུན་རྣམ་ཐར་སྒོ་གསུམ་སྒོ་ལ་འོ་ཐུག་ཤེས་པ་རེད་དོ། རྒྱུ་བདེན་པར་གྲུབ་པའི་མཚན་མ་ཞིག་པ། འབྲས་བུ་བདེན་པས་སྐྱེ་བ་མེད་པ་ཟེར། ཨེ་ནི་དེའི་རྣམ་ཐར་སྒོ་གསུམ་དེ་འཇུག་སྟངས་དེ་ལ། ང་རང་ཚོ་དུས་ཡུན་བཤད་སྟངས་ལ། རེད་པ། རྒྱུ་བདེན་པར་གྲུབ་པའི་མཚན་མ་ཞིག་པ། འབྲས་བུ་བདེན་པས་སྐྱེ་བ་མེད་པ་ཟེར་ལབ་ཡོང་ག་ལ། གཞི་ཁོ་རང་གི་སྟེང་གི་སྟོང་ཉིད་ལ་འགྲོ་གི་ཡོད་པ་མ་རེད། འདུས་བྱས་ཀྱི་ཆོས་ལ་ངོ་བོ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ག་ལ་ཁོ་རེད་པ། ངོ་བོ་དེར་དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པ་བཤད། རྒྱུ་རང་བཞིན་གྱིས་གྲུབ་པའི་སྟོང་པ་བཤད་ཡོང་ག་ལ་རྒྱུ་ཡི་སྟེང་གི་སྟོང་པ་ལ་བཤད། འབྲས་བུ་རང་བཞིན་གྱིས་གྲུབ་པ་མ་གྲུབ་པ་བཤད་ཡོང་ལ་རྒྱུ་བདེན་པར་གྲུབ་པའི་མཚན་མ་ཞིག་པ་ཟེར་ག་ལ་རྒྱུ་ཡི་སྟེང་གི་སྟོང་ཉིད་བཤད། འབྲས་བུ་བདེན་པས་སྐྱེ་བ་མེད་པ་ཟེར་ན་ག་ལ་འབྲས་བུའི་སྟེང་གི་སྟོང་ཉིད་བཤད་པ་ཡིན་ཙང་དེ་འདྲ་བའི་རྣམ་ཐར་སྒོ་གསུམ་དེ་གཞི་ཁོ་རང་གི་སྟེང་གི་སྟོང་ཉིད་ལ་འགྲོ་གི་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན། འདུས་བྱས་ཀྱི་ཆོས་ལ། རྒྱུ་ཡི་སྟེང་གི་སྟོང་ཉིད་དེ་གཞི་ཁོ་རང་གི་སྟེང་གི་སྟོང་ཉིད་མ་རེད། ཁོ་རང་གི་འབྲས་བུའི་སྟེང་གི་སྟོང་ཉིད་དེ་གཞི་ཁོ་རང་གི་སྟེང་གི་སྟོང་ཉིད་མ་རེད། ཁོས་བྱས་དེ་ནི་རྣམ་ཐར་སྒོ་གསུམ་པོ་དེ་གཞི་ཁོ་རང་གི་སྟེང་གི་སྟོང་ཉིད་ལ་སྦྱར་ནས་བཤད་ཚུལ་ཞིག་བཤད་ན་མ་གཏོགས་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་ཟེར་ལབ་པ་ཡིན་ཙང་ཡང་ཁོ་ཏོག་ཙམ་མ་འདྲ་ཡོང་གི་འདུག་དེ་ལྟར་ཁོ་རང་གཞི་ཁོ་རང་གི་སྟེང་གི་སྟོང་ཉིད་ལ་སྦྱར་ན། ད་ལབ་སྟངས་དེ་ག་བོ་ལབ་དགོས་རེད་ཟེར་ན། རེད་པ། ངོ་བོ་རང་བཞིན་གྲུབ་པའི་སྟོང་པ་ཟེར་ག་ལ་ད་ཆོས་ཁོ་རང་ངོ་བོ་བྱས། ཁོའི་དེ་ནི་རེད་པ། རྒྱུ་ཡི་རེད་པ། རང་བཞིན་གྱིས་ཁོ་རྒྱུ་ཡི་ཁོ་རང་གི་རྒྱུ་རང་བཞིན་གྱིས་མ་གྲུབ་པ་བཤད་ཡོང་ག་ལ། ཁོ་རང་གི་རེད་པ། རྒྱུ་དེ་ཁོ་རང་གི་རྒྱུ་ཡི་རང་བཞིན། ག་རེ་ཟེར་དགོས་རེད། རྒྱུ་བདེན་པར་གྲུབ་པའི་མཚན་མ་ཤེས་པ་ཟེར་མཁན་དེ། ཁོ་རང་རྒྱུ་ལ་བཞག་ནས་ཁོའི་རེད་པ། འབྲས་བུ་རེད་པ། རང་བཞིན་གྱིས་གྲུབ་པ་ཅིག་མི་སྐྱེ་བ་བཤད་སོང་ན། དེ་ཁོ་རང་གི་སྟེང་གི་སྟོང་ཉིད་ལ་འགྲོ་གི་རེད། ཆོས་ཁོ་རང་གི་རྒྱུ་ཁོའི་རང་གི་རེད་པ། འབྲས་བུ་སྐྱེས་པ་དེ་རེད་པ། རང་བཞིན་གྱིས་གྲུབ་པའི་འབྲས་བུ་སྐྱེས་པ་མེད་པ་བཤད་ཡོང་ག་ལ། དེ་ནི་ཁོ་རང་གི་སྟེང་གི་སྟོང་ཉིད་ལ་བཤད། ཁོ་རང་གི་འབྲས་བུ་དེའི་རྒྱུ་དེ་རང་གི་འབྲས་བུ་དེའི་རྒྱུ་བདེན་པར་གྲུབ་པའི་མཚན་མ་ཤེས་པ་ཟེར་ན། དེ་གཞི་ཁོ་རང་གི་སྟེང་གི་སྟོང་ཉིད་ལ་སོང་ནས། དེ་རྣམ་ཐར་སྒོ་གསུམ་དེ་ཆོས་ཁོ་རང་གི་སྟེང་གི་སྟོང་ཉིད་ལ་བྱས་ནས་བཤད་སྟངས་འོ་ཐུག་བཤད་ཀྱི་རེད། ད་ད་ལན་འདི་ག་རེ་གསུངས་འདུག་ཟེར་ན། མཚན་ཉིད་མེད་པ་གསུངས་ག་ལ། དགག་བྱ་དགག་བྱ་བརྒྱད་འདི་ལ། དགག་བྱ་བརྒྱད་བཀག་པའི་སྟོང་པ་ལ་བཤད་ནས་རྣམ་ཐར་སྒོ་གསུམ་བཤད་ཚུལ་དེ་ལ། རེད་པ། ཆོས་ཐམས་ཅད་སྟོང་པ་ཉིད་ཞེས་པའི་རེད་པ། ཁོ་རང་རྣམ་པར་ཐར་པའི་སྒོ་སྟོང་པ་ཁོ་རང་བཤད། དེ་ནས་རྒྱུ་ཡི་སྟེང་ནས་བཤད་ཡོང་ག་ལ། དགག་བྱ་ལྔ་བཀག་པའི་སྟེང་ནས་བཤད་ཀྱི་འདུག་དེ་ནི་དགག་བྱ་ལྔ། དགག་བྱ་ལྔ་བཀག་སྟངས་དེ་དེ་ནི་ག་རེ་བཤད་ཀྱི་འདུག་ཟེར་ན། མཚན་ཉིད་མེད་པ་ཟེར། རྒྱུ་ཡི་རེད་པ། དེ་ནི་རང་བཞིན་གྱིས་གྲུབ་པའི་འབྲས་བུ་མཚན་ཉིད་མེད་པ་ཟེར། རྒྱུ་ཡི་ཟེར། འབྲས་བུའི་ཆ་ནས་འབྲས་བུའི་དེ་ནི་རྒྱུ་ཁོའི་ག་རེ་ཟེར་ན། དགག་བྱ་རང་བཞིན་གྱི་མཚན་ཉིད་སྐྱེ་བ་མེད་པ་དེ་བཤད་ནས། འབྲས་བུའི་དེ་ནི་སྐྱེ་བ་མེད་པ་ཟེར། མ་སྐྱེས་པ་དང་མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ་ཟེར་ཏེ་འབྲས་བུའི་སྟེང་ནས་བཤད། མཚན་ཉིད་མེད་པ་ཟེར་ཏེ་རྒྱུ་ཡི་འབྲས་བུ་ག་རེ་ཟེར་ན། རང་བཞིན་གྱིས་གྲུབ་པ་ཡ་སྐྱེ་བ་མེད་པ་དེ་བཤད་ནས། དེ་འདྲ་བའི་འབྲས་བུ་དེ་དེ་ནི་རང་བཞིན་གྱིས་སྐྱེ་བ་མེད་པ་དང་མ་འགགས་པ་ཟེར་ཏེ། མ་སྐྱེས་པ་མ་འགགས་པ་ཟེར། དྲི་མ་མེད་པ་ཟེར་གི་དྲི་མ་དེ་ཀུན་ཉོན་གྱི་ཆོས་ལ་སྦྱར་ནས། དེ་འདྲ་བའི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དེ་དྲི་མ་ལ་བཞག་ནས། དེ་འདྲ་བའི་འབྲས་བུ་ཀུན་ཉོན་གྱི་ཆོས་དྲི་མ་དེ་ཉིད་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ་ཟེར། དེ་ནི་དྲི་མ་མེད་པ་ཟེར་ག་ལ། མེད་པ་དེ་དགག་བྱ་ལ། དྲི་མ་ཀུན་ཉོན་གྱི་ཆོས་ལ་བཤད་དེ་ཁོ་རེད་པ། རེད་པ། རང་བཞིན་གྱིས་མི་སྐྱེ་བ་ཟེར། དྲི་མ་དང་བྲལ་བ་ཟེར་ག་ལ། དྲི་མ་དང་བྲལ་བ་དེ་དྲི་མ་བ། དྲི་མ་དང་བྲལ་མཁན་བ་སུ་རེད་ཟེར་ན། རྣམ་བྱང་གི་ཆོས་དེ་ཚོ་བཞག་དེ་འདྲ་བའི་རྣམ་བྱང་གི་ཆོས་དེ་ཡང་དེ་རང་བཞིན་གྱིས་གྲུབ་པའི་སྒོ་ནས་མ་སྐྱེས། སུའི་ཟེར་ན་རྒྱུ། མཚན་ཉིད་མེད་པ་ཡིན་ཙང་རྒྱུ་ཁོ། རེད་པ། རང་བཞིན་གྱིས་གྲུབ་པའི་མཚན་མ་མེད་པ་ཡིན་ཙང་འབྲས་བུ་ལྔ་ལ་སྦྱར་ནས་བཤད་ཡས་དེ། འབྲས་བུ་དེ་བཞི་བྱས། རྒྱུ་གཅིག་གི་སྟེང་ནས་བཤད་ནས་དགག་བྱ་ལྔ་ཡི་སྟེང་ནས། དེ་ནི་རྒྱུ་བདེན་པར་གྲུབ་པའི་མཚན་མ་ཞི་བ་ཟེར་ཡས་དེ། དགག་བྱ་ལྔ་ཡི་སྟེང་ནས་བཤད། ད་ཤེས་རབ་སྙིང་པོ་ལ་སྦྱར་ཡོང་འགྲོ་ལ། འབྲས་བུ་སྨིན་པ་མེད་པ་དེ་ལ་དེ་ནི་དགག་བྱ་གཉིས། བྲི་བ་མེད་པ་གང་བ་མེད་པ་ཟེར། ཡ་བྲི་བ་མེད་པ་ཟེར་ག་མར་འགྲིབ་པའི་སྐད་ཆ་རེད་བ། འབྲས་བུ་དེ་མར་འགྲིབ། རང་བཞིན་གྱིས་གྲུབ་པའི་དེ་ནི་བྲི་བ་མེད་པ་ཟེར། ཡང་རང་བཞིན་གྱིས་གྲུབ་པའི་གང་བ་མེད་པ་ཟེར། དེ་འབྲས་བུ་དེ་གང་བ་མེད་པ་ཟེར། དེའི་ཕྱིར་དེ་ནི་འབྲས་བུ་སྨིན་པ་མེད་པ་ཟེར་དེ་ལ་དགག་བྱ་གཉིས་བྱས་ནས། དོན་དག་སྙིང་པོ་དེ་ག་རེ་བཤད་ཀྱི་འདུག་ཟེར་ན། མཐོང་ལམ་གྱི་གནས་སྐབས་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་རིགས་ཀྱི་བུ་ཡིན་ན་འདྲ། བུ་མོ་ཡིན་ན་འདྲ། དེ་འདྲ་བའི་དབང་པོ་རྟུལ་པོ་དེས། རེད་པ། ཡུལ་སྟོང་པ་ཉིད་ལ་སློབ་སྟངས་དེ་ག་ཚོད་བསླབ་དགོས་རེད་ཟེར་ན། རྣམ་ཐར་སྒོ་གསུམ་གྱི་སྒོ་ནས་དེ་ནས་འཇུག་པའམ་སློབ་པ་དེ་བཤད་པ་ད། རིགས་ཀྱི་བུ་དང་བུ་མོ་གང་ཡིན་ན་ཡང་། དེ་འདྲ་བའི་རིགས་ཀྱི་བུ་དང་བུ་མོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ལམ་ཞུགས་གང་ཟག་ཞིག་ཆགས་ཆེ། དེ་འདྲ་བའི་དབང་པོ་རྟུལ་པོ་དེ་ལ་སྤྱིར་བཏང་ རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཡས་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་ཕྱིན་དྲུག་གི་སྤྱོད་པ་ལ་སློབ་དགོས་པ་དེ། རེད་པ། ཐེག་པ་ཆེན་པོའི་རིགས་ཅན་དབང་པོ་རྟུལ་པོའི་ལམ་ཉམས་ལེན་གྱི་རིམ་པ་རེད། དེ་འདྲ་ཡིན་ཙང་ཤེས་རབ་སྙིང་པོ་ལ་ཡིན་ད། ཤཱ་རིའི་བུའི་དྲི་བ་དེ་ཡང་། བྱང་ཆུབ་ཏུ་སེམས་བསྐྱེད་པའི་རིགས་ཀྱི་བུ་དང་བུ་མོ་གང་ཡིན་ན་ཡང་དབང་པོ་རྟུལ་པོའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་དེ་སྟོང་པ་ཉིད་ལ་སློབ་སྟངས་དེ། ཁོ་ཚོ་དེ་ན་སྟོང་ཉིད་ལ་སློབ་པར་འདོད་པ་ཡིན་ཙང་ད་སློབ་སྟངས་དེ་ག་འདྲས་སེ་སློབ་དགོས་རེད་ཟེར་བྱས་ནས་དྲི་བ་དྲིས་པ་རེད། ད་དེ་འདྲ་བའི་དྲི་བ་དྲིས་ཡས་དེ་ལ། ཚོགས་སྦྱོར་གྱི་གནས་སྐབས་ལ་སློབ་སྟངས་དེ་ཁ་སང་བཤད་པ་དེ་བྱས། ད་ཚོགས་སྦྱོར་གྱི་གནས་སྐབས་ལ། རེད་པ། ཚོགས་ལམ་ལ་ཐོས་བསམ་གཙོ་བོ་དང་སྦྱོར་ལམ་ལ་སྒོམ་བྱུང་བྱས་ནས་དེ་འདྲ་བའི་སྒོམ་བྱུང་དེ་ཡང་རྟོགས་པ་བྱས། དེ་འདྲ་བའི་སྟོང་པ་ཉིད་ལ་དམིགས་པའི་སྒོམ་བྱུང་རྟོགས་པ་དེ། ཡང་ཡང་གོམས་པ་བྱས་པ་ལ་བརྟེན་ནས་གསལ་སྣང་ཐོན་པ་ན་མཐོང་ལམ་རྒྱུད་ལ་སྐྱེ། མཐོང་ལམ་རྒྱུད་ལ་སྐྱེས་པ་ཡི་སྐབས་ལ། དེ་འདྲ་བའི་རིགས་ཀྱི་བུ་དང་བུ་མོ་གང་ཡིན་ན་ཡང་དེ་འདྲ་བའི་དབང་པོ་རྟུལ་པོ་དེས་ཡུལ་སྟོང་པ་ཉིད་ལ་རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་ཟེར། རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་ཡས་དེ། དགག་བྱ་དེ་རྒྱས་འབྲིང་གི་སྒོ་ནས་བཤད་བརྒྱད། དགག་བྱ་བརྒྱད་ཀྱི་སྟེང་ནས་སྟོང་པ་བྱེ་བྲག་ཏུ་བཤད། སྟོང་པ་བརྒྱད་པོ་དེ་བཤད་སྟངས་དེ། ཆོས་ཐམས་ཅད། ཤཱ་རིའི་བུ་ཆོས་ཐམས་ཅད་སྟོང་པ་ཉིད་དོ་ཞེས་པའི་རྣམ་པར་ཐར་པའི་སྒོ་སྟོང་པ་ཟེར་མཁན་དེ་ལ་དགག་བྱ་གཅིག་རང་བཤད། མ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་བཤད་པ་རེད། དེ་དགག་བྱ་གཅིག་རང་བཤད་པ་བྱས། མ་ཆོས་ཐམས་ཅད་དང་། ད་རྒྱུ་བདེན་པར་གྲུབ་པའི་མཚན་མ་བཞི་པ་དེ་ལ་དགག་བྱ་ག་ཚད་བཤད་ཀྱི་འདུག་ཟེར་ན། འདི་ནི་དེ་ཡི་བདེན་པར་གྲུབ་པའི་མཚན་མ་བཞི་པ་དེ་ལ་དགག་བྱ་ལྔ་བཤད་ཀྱི་འདུག་དགག་བྱ་ལྔ། ལྔ་པོ་དེ་ག་བ་འདུག་ཟེར་ན། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། དེ་དགག་བྱ་ལྔ། དགག་བྱ་ལྔ་པོ་དེ་བཤད་སྟངས་དེ་ག་ཚོད་བཤད་ཀྱི་ཟེར་ན། འབྲེལ་སྒྲ་སྦྱར་ནས་རྒྱུ་ཡི་མཚན་ཉིད་མེད་ཟེར་གི་ལ། དེ་འདྲ་བའི་རྒྱུ་ཡི་འབྲས་བུ་རང་བཞིན་གྱིས། རེད་པ། འབྲས་བུ་རང་བཞིན་གྱིས་གྲུབ་པ་མི་སྐྱེ་ཟེར་ལ་རྒྱུ་ཡི་མཚན་ཉིད་མེད་པ། རྒྱུ་ཡི་རེད་པ། མཚན་ཉིད་མེད་པ་དེ་རྒྱུ་ལ་གཅིག་སྦྱར། འབྲས་བུ་ལ་དེ་ནི་བཞི་བྱས། དོན་དག་སྙིང་པོ་དེ་རེད་པ། རྒྱུ་བདེན་པར་གྲུབ་པའི་མཚན་མ་བཞི་པ་དེ་ལ་དགག་བྱ་ལྔ་ཡི་སྟེང་ནས་བཤད་པའོ། དེ་ནི་རྒྱུ་ཡི་མཚན་ཉིད་མེད་པ། འབྲས་བུ་སྐྱེ་བ་མེད། སྐྱེ་བ་དང་འགག་པ་མེད། དྲི་མ་དང་བྲལ་བ་མེད་པ། འོ་དེ་བཞི་ལ་དགག་བྱ་རང་བཞིན་མེད་པ་ཡི་སྟེང་ནས་བཤད། ད་དེ་རྡོག་རྡོག་ཡར་བཤད་ན། ཡིན་ད། དགག་བྱ། རྒྱུ་ཡི་སྟེང་ལ་དགག་བྱ་ལྔ་པོ་དེ་བཤད་སྟངས་དེ་ག་བ་བཤད་ཀྱི་རེད་ཟེར་ན། རྒྱུ་ཁོ་རང་གི་རེད་པ། ཁོ་རང་རེད་པ། རང་བཞིན་གྱིས་མཚན་མ་མེད་པ་ཡིན་ཙང་། ད་ཁོའི་འབྲས་བུ་སྐྱེ་སྟངས་དེ་དེ་ནི་རེད་པ། རང་བཞིན་གྱིས་འབྲས་བུ་སྐྱེ་བ་མེད་པ། ཨ་ནི་འགག་པ་མེད་པ། དེ་སྤྱི་བཏང་གི་སྟེང་ནས་འབྲས་བུ་དེ་བཤད། དྲི་མ་དང་བྲལ་བ་ཟེར་དེ་ནི་ཀུན་ཉོན་གྱི་ཆོས་ལ་དྲི་མ་བཤད། དེ་འདྲ་བའི་ཀུན་ཉོན་གྱི་ཆོས་དེ་ཚོ་ཡང་འབྱུང་སྟངས་དེ་རང་བཞིན་གྱི་སྟེང་ནས་མེད་པ་དེ་བཤད་པ་ཡིན་ཙང་། ཨ་ནི་དྲི་མ་དང་མེད་པ་ཟེར། དྲི་མ་ཀུན་ཉོན་གྱི་ཆོས་དེ་ཚོ་རང་བཞིན་གྱིས་གྲུབ་པའི་རེད་པ། མཚན་མ་མེད། དྲི་མ་དང་བྲལ་བ་ཟེར་ག་ལ་རྣམ་བྱང་གི་ཆོས་དྲི་མ་དང་བྲལ་བ་དེ་ཚོ་ཡང་དགག་བྱ་རང་བཞིན་གྱིས་སྟེང་ནས་མཚན་མ་མེད་པས་ན། འོ་འདུག་བྱས་ནས་རྣམ་ཐར་སྒོ་གསུམ་པོ་དེ་མཐོང་ལམ་གྱི་གནས་སྐབས་ལ་ངོ་བོ་ལ་དགག་བྱ་གཅིག་སྦྱར། རྒྱུ་ཡི་སྟེང་ནས་བཤད་དེ་ལ་དགག་བྱ་ལྔ་བཤད། དེ་ནི་འབྲས་བུ་སྨིན་པ་མེད་པ་དེ་ལ་དེ་ནི་དགག་བྱ་གཉིས་བཤད་ནས། དེ་ནི་དགག་བྱ་བརྒྱད་བཀག་པའི་རྣམ་པར་ཐར་པའི་སྒོ་གསུམ་ལ་འཇུག་ཚུལ་དེ་མཐོང་ལམ་གྱི་གནས་སྐབས་ལ་སློབ་སྟངས་དེ། འོ་དེ་ལྟ་ནི་དབང་པོ་རྟུལ་པོས་དྲིས་པའི་ལན་གྱི་སྟེང་དུ་འོ་ད་འགྲོ་སྟངས་ཐུག་བཤད། འདིའི་རིམ་པ་འདི་གང་ག་ཡིན་ད། རིགས་ཀྱི་བུ་དང་བུ་མོ་གང་ཡིན་ན་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་ཡུལ་སྟོང་པ་ཉིད་ལ་སློབ་སྟངས་ཀྱི་རིམ་པ་དེ་ད་དབང་རྟུལ་གཞིར་བཞག་གི་སྟེང་ནས་བཤད་དགོས་མ། ད་མཐོང་ལམ་གྱི་གནས་སྐབས་ལ་ལབ་སྟངས་དེ། རྣམ་ཐར་སྒོ་གསུམ་གྱི་སྒོ་ནས་འཇུག་སྟངས་དེ། དུས་རྒྱུན་གྱི་བཤད་སྟངས་ཁོ་དང་ཉི་མ་ཡང་ཏོག་ཙམ་ཚིག་ཁོ་རང་ལ་ཡང་སྦྲགས་ནས་བཤད་ཡོང་བའི་དགག་བྱ་རྒྱན་དེ་ལ། དུས་རྒྱུན་ཡིན་ན། རེད་བ། ངོ་བོ་བདེན་པར་གྲུབ་པའི་མཚན་མ་མཆིས་པ། རྒྱུ་བདེན་པར་གྲུབ་པའི་མཚན་མ་མཆིས་པ། འབྲས་བུ་བདེན་པའི་སྐྱེ་བ་མེད་པ་ཟེར་བ་དེ་དེའི་སྟེང་ནས་འཐུས་པ་རེད་བ། ད་ལན་འདི། རེད་བ། དགག་བྱ་སྦྲགས་ནས་སོ་སོ་སོ་ལ། ངོ་བོའི་སྟེང་ནས་དགག་བྱ་གཅིག་བཀག།